སྐམ་ཆུ་རྣོན་པོ་ཆགས་ས། ཊེ་བལ་སྒང་སྐམ་ཤག་ཨོ་ད། ད་ང་རང་ཉལ་ཁང་ལ་སླེབས་སོང་། ང་རང་རུམ་ལ། ཆར་པ་ཨེ་འདྲ་ཞེ་ན་ཚོ་རྒྱག་ཡ་བྱས་བབས་རེད། ཨ་མ། ཁྱིའུ་ད་ཡ་ཡུ་བྱུང་སླེབས་བྱ། ད་ད་ལྟ་ཆུ་ཚོད་ག་ཚོད་ཤི་ད། ད། 11་དང་ཕྱེད་ཀ་དགོང་དག་མཚན་གྱི་ཆུ་ཚོད་11་ཕྱེད་ཀ་ད་ངའི་ཁྱིམ་ཚང་སྤུ་གུ་དེ་ཚོ་སྙིང་རྗེ། ཨ་མ་ལགས་ནི་ཨ་མ་ལགས་ར་ཡང་སྤུ་གུ་དེ་ཚོ་ག་རེ་བྱེད་ཀྱི་ཡོད་ན། ནི་བསམ་བློ་འཁོར་ད་ང་རང་སྤུ་གུ་ངའི་ཕ་ཡོད་ར། ད་སྤུ་གུ་དེ་ཚོ་ཉལ་ཚར་ཡོད་ན་ད་ཁ་ལག་ཟ་ཚར་རེད། དུས་ཚོད་ང་ཚོ་ཧ་གོ་གོ་ར། ཆུ་ཚོད་ག་ཚོད་ག་ཚོད་ལ་སྤུ་གུ་དེ་ཚོ་ཁ་ལག་ཟ་གོ་རེད། ག་དུས་ཁོ་ཚོ་ཞལ་འདོན་འགྲོ་གི་ཡོད་རེད། ཚང་མ་མགོ་ཚོས་གོ་ར། གུང་སེང་ལ་འགྲོ་ན་ཡིན་ར་སེམས་པ་ནང་འདི་རང་བསྡད་བསྡད་བྱ། ད་སྤུ་གུ་དེ་ཚོ་ག་རེ་བྱེད་ཀྱི་ཡོད་ན། ད་སྤུ་གུ་དེ་ཚོ་ཁ་ལག་ཟ་ཟ་འགྲོ་ཚར་འདུག་ད་འགྲོ་ཚར་ཡིན་གྱི་རེད་འདྲ་ཡོད་ཨ་ཡ། སེམས་པ་ལ་དངངས་སྐྲག་འདྲ་བོ་ཞིག་བསྡད་འདུག་ད། གུང་སེང་འགྲོ་བ་ཡིན་ནའི། ཡ་ཡ། ད་ང་ཏིས་བྱས་ནས་གདོང་པ་བཀྲུས་སོ་བཀྲུས་ཨ་ནི་ཨེ་ཌི་ཊིང་འདྲ་བོ་ཏིས་ཅིག་བྱེད་དགོས་ཡོད། ཨ་ནི་སང་ཉིན་བརྙན་ཐུང་འདི་ལོགས་ཀ་སླེབས་ཀྱི་རེད། སང་ཉིན་ཞོགས་པ་ང་ཚོ་ཨ་ནི་ཞོགས་ཇ་ཟ། ཨ་ནི་དེ་ནས་ང་ཚོ་ཕོ་བྲང་དང་དེ་ཚོ་སྐོར་ར་རྒྱག་ག་འགྲོ། གླིང་སྐོར་དང་དེ་འགྲོ་ཡ་འཆར་གཞི་འདྲ་བོ་ཅིག་ཡོད་རེད། ད་ང་ཚོ་སྟོན་གྱི་སྟོན་གྱི་བྱེད་པ་ཨ་ནི་སང་ཉིན་ང་འདུག་ཕྱིན་ཕར་ལོག་འགྲོ་ཡ་ཡིན། སློབ་གྲྭ་ལ། ལགས་སོ། ཨ་ནི་ཚང་མ་ལ་ཨ་ནི་གཟིམ་འཇག་གནང་གོ། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆུན་པོ་དེ་འདྲ་ལས་ཤ། ཐོག་མར་འགྲོ་ཉིད་ཀྱི་ཤེས་པའི་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་དུ་ཁ་རི་བྱུང་ནས་ཡོད། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་བྱས་ནས་ཤོར། ལས་ཀྱི་ཞེ་ན་ཚ་ཞིག་འདུག་ཤིང་སྡོང་པགས་ཤིག་འདུག་སྟེ། ད་ལོ་ཉེ་དེ་རུམ་འདི་ནང་ལ་སྒེའུ་པགས་སུ་ཉེར་གཏོགས་ལོ། ད་སྒེའུ་གཅིག་དེ་ཕྱེ་ཚར་དོ། སྒེའུ་བིའུ་གཅིག་མཐོང་ས་ཀྱང་། Good morning. Good morning. པད་མ་ཐང་ནས་ good morning. ཞོགས་པ་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་ཚང་ལོ། ད་ལྟ་ཆུ་ཚོད་ག་ཚོད་འདུག་ལབ་ན། ད་ལྟ་6་དང་སྐར་མ་10་རེད་ཤག་ཨ་ནི་ང་སྔ་པོ་གཉིད་སད་ཤག་དང་པོ་འདྲ་བོ་བྱས་ན་ང་གྲོགས་མོ་དེ་འཛོམས་པོ་བྱས། ཨ་ནི་ཚེ་ཆུང་ང་ཚོ་གཉིས་ཆུ་ཚོད་ གསུམ་པ། གསུམ་པ་བར་དུ་ཞོགས་པ་ཡོད་ཆུ་ཚོད་3་པ་བར་དུ་ང་ཚོ་སྐད་ཆ་བཤད་བསྡད་ཡིན་པ། ད་ལོ་མང་པོ་ཐུག་ཡོད་མ་རེད། ཆུ་ཚོད་3་པ་བར་དུ་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་ད་དུང་སྐད་ཆ་བཤད་ཀྱི་བསྡད་འདུག་ད་བསམ་ས་ཁོ་ཚོ་འགྲོ་ན་ཨ་ནི་ང་ཨེ་ཌི་ཊིང་བྱེད་དགོས་བསམ་ས་ཡ་ཅང་སོང་ར་མི་འདུག་ད་ཐང་ཆད་དེ་ཞེ་དྲག་ཡ་ནི་གཉིད་ཉལ་བ། ད་ད་ངས་བསམ་ས་ད་གཞུང་ནས་མདང་དགོང་དེ་འདྲ་ཕྱི་པོ་བསྡད་སོང་། ཨ་ནི་ཞོགས་པ་དེ་ཚོ་ལངས་ཐུབ་མ་རེད་བསམ་ནས་བཞག་ང་ད་ང་ར་ཧ་གོ་ང་ལངས་ཐུབ་རེད། ང་ར་གོམས་གཤིས་གོ་ར་ད་དེ་འདྲས་ར་ཞོགས་པ་ང་ལངས་གོ་ར་ནམ་རྒྱུན་ནས་ད། སྤྲེའུ་གི་དང་ཀ་རང་དང་ང་མོ་སྤྲེའུ་གི་དཀྲུག་ར་འདི་བྱས་ཅོ། ཨ་ནི་གཉིད་སད་སོང་ད་ང་ཇ་ཞིག་བཏུང་ཡ་ཡིན། ད་ཁོ་ཚོ་ད་ཉལ་སྡོད་ད། ཇ་ཅིག་ཇ་མངར་མོ་ཅིག་དང་ཆུ་ཏིས་མི་ཞིམ་ལེན། ཇོ་མོག་མོག་ཅིག་ཏུ་དོན་ཟེར། ཇ་ཏིས་མི་དོན་ཟེར། ཡ་ང་ཆ་ཞིག་གཏོང་དེ་ད་ད་གྲོགས་པོ་མང་པོ་ཞིག་འདུག་ད་དེ་དེ་ད་སྤྲེའུ་སྤྲེའུ་འདི་མང་པོ་འདུག་དེ་ད། འདི་ད་སི་ཏ་ཐ་ལས་ཟ་ཁང་ཆེན་པོ་ཞིག་འདུག་དེ་སྤྲེའུ་ད་སྤྲེའུ། OMG ལས་ཅོ། ཝེ། ད་སྤྲེའུ་ཁོ་རང་གི་ད། དེ་ད་དེ་ཉལ་ཞིག་ཏུ་སྟོན་ག་རུམ། དེ་སྒེའུ་ཁུང་དཔེ་ཡིན་པ། སྐྱིད་པོ་འདུག་ད་རུམ་ཆུང་ཆུང་ཅིག་བྱས་ར། ད་ངེད་ཀྱིས་ཀོ་ཧྥེ་ཅིག་བཟོས་ཡིན་པ། ནམ་རྒྱུན་ཀོ་ཧྥེ་བཏུང་གི་མེད་ད། ད་དེ་རིང་ཀོ་ཧྥེ་ཞིག་བཏུང་ཡིན་འགྲོ་ས། མིག་མཐོང་ས་ལ་འདུག་ར་བཟོས་བཞག་ཡིན་པ། ཨ་ནི་with beautiful view། ད་དེ་ཀོ་ཧྥེ་བཏུང་གི་བཏུང་གི་ར། ཡ་ད་ཇ་བཟོས་ཚར་ཡིན་ར། ཀོ་ཧྥེ་ཅིག་བཟོས་ཡིན། ཀོ་ཧྥེ་ཅིག་བཟོས་ཡིན། ནམ་རྒྱུན་ཀོ་ཧྥེ་འདི་དགའ་པོ་མེད་ར། ནེས་ཀེ་ཧྥེ་ཅིག་བཟོས་ཡིན་པ། ནེས་ཀེ་ཧྥེ། ཞོགས་པ་བདེ་ལེགས་ཚང་མ་ལོ། ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་ཝི་ལོག་དེ་ནི་སི་ཊར་ཊི་དེ་ག་ནས་བྱེད་ཀྱི་ཡོད་ལབ་ན་པད་མ་ཐང་གི་ཟ་ཁང་ནས་བྱེད་ཀྱི་ཡོད། ཞེ་པོ་ཅིག་མི་འདུག་ངེད་ཀྱིས་ཅི་ནི་པེ་ཀེ་ཊི་གཅིག་བླུགས་ཡིན་པ། ད་མདང་དགོང་དང་དངོས་གནས་ཁོ་ར་སྐྱིད་པོ་བྱུང་སོང་། གཅིག་ཁྲིད་ར་གཉིས་བསྟན་འཛིན་དབང་མོ་དང་བསྟན་འཛིན་དབང་མོའི་ཧ་སི་བེན་ཌི་བྱས་སྤུ་གུ་གཉིས་དེ་པ་ནས་ག་ས་དེ། དེ་མིང་དེ་དཀའ་ལས་ཁག་པོ་འདུག་དང་པོ་འགྲོ་ས་དེ་ག་རེ་ཟ། मुझे मारो, मारो, मुझे मारो, मारो। नहीं, ये मजाक हो रहा है, एक सेकंड यार, मजाक हो रहा है। དཀའ་ལས་ཁག་པོ་འདུག་དང་པོ་འགྲོ་ས་དེ་ག་རེ་ཟ། ཨ་ལ་ད་ཙང་མིང་དེ་འཇམ་པོ་བྱས་དང་པོ་ང་འགྲོ་ས་གང་རེད། ང་ད་དང་པོ་བེད་ཁོ་ར་གྷ་རན་ཊི་འུ་སྤྲད། ང་ད་གཉིད་སད་ཀྱི་རེད་བསམ་སོང་། ད་ཁོ་ཚོ་ད་ཉལ་བསྡད་ད། ཞོགས་ཇ་དེ་དེ་ལ་ར། ང་ཚོ་གི་ད་ལྟ་ཟ་ཁང་སླེབས་ཤོག་ར། དང་པོ་ཡང་ཅིག་ཡ་མཚན་ཅིག་ལབ་པས། ངའི་གྲོགས་མོ་ད་ལྟ་སི་ཆུ་གི། ད་ང་ཚོ་ལ་དེ་ལ་མགྲོན་ཁང་གཡར་ལ་ཟ། རུམ་གཡར་ལ་དེ་དེ་ལ་ཟ་ང་ཚོ་ལ། ངེད་ལས་མ་ག་མི་གཅིག་རེད། ང་ལ་གཡར་མ་རེད། ཕར་ཕྱོགས་དེ་ངའི་གྲོགས་མོ་གཞན་པ་དེ་ཕེ་མི་ལི་ཡོད་ར། ཁོ་ཚོ་དེ་ཕེ་མི་ལི་དེ་དེ་ལས་ར། ང་སྤུན་ཀྱག་མ་སྤུན་ཀྱག་བུ་མོ་ཡོད་དེ་ས་འགྲོ་གི་ལབ་པ་ཡིན། ཨ་ནི་བུ་མོ་ཡོད་རེད། ང་མོ་ཚ་ཉག་འགྲོ་འོ་ལས་ང་མི་གཅིག་ར། ད་ང་ཕེ་མི་ལི་མཉམ་དུ་བསྡད་ལབ་ན་ར་དེ། ཁོ་ཚོ་ད་ཕྱི་རྒྱལ་གྱི་འདི་ར་ད་བསམ་བློ་བཏང་སྟངས་འགྲོ་གི་ད་ཁྱོད་རང་ཀོམ་ཕོར་ཊེ་བལ་ཡོད་གི་མ་རེད་ལབ་ཟེར། ད་ང་ཚོས་རྒྱུན་རིང་པོ་ཅིག་ལ་ཐུག་ར་འདི་ར་ད་དབང་མོ་ཧ་སི་བེན་ཌི་དེ་ངས་མགོ་སྐོར་ཞུ་གོ་མ་ར། ཨ་མོ་ལ་ན་སྙིང་རྗེ་ད་ཁྱོད་ཀོམ་ཕོར་ཊེ་བལ་ཡོད་གི་མ་རེད། ཁྱོད་རང་རུམ་ཅིག་གཡར་དེ་བ་ལ་རུམ་ད་ཧ་གོ་ཡ་ཡོད་ཡོད་གོང་ཆེན་པོ་ཞིག་ར། ཨ་ནི་ང་རུམ་གྱི་གོང་ཚད་དེ་ཚོ་ད་ལྟ་ལབ་ཡ་མེད་ཡས་ད་ར། 4000་ཡ་ཐབས་དེ་འདྲ་རེད་ཤི་ཚང་མ། ཨ་ནི་གོང་ལབ་ཡ་མེད་དེ་ཡང་ཁོ་རང་ཚོ་གནས་སྟངས་ལ་དཔག་པའི་ མཚམས་མཚམས་ཡང་ཁོང་མར་བཅར་གྱི་འདུག་ར། ག་ཅང་མ་མི་འདུག་ལབ་ནས་ད་ད་ལྟ་ང་ལ་ཡང་ཏིས་དམིགས་བསལ་ར་བཏང་སོང་ལབ་བྱས་ད་ངའི་གྲོགས་མོ་གིས་ལ་སི་ད་ར་ང་ལ་ཚེ་ཆུང་ཡིན། ང་མ་གི་ང་ལ་སླེབས་པ་རི་སེབ་ཤན་ལ་ནི་རུམ་གཡར་ལ་ས་ཡ། རུམ་གཡར་ས་ཡ་ཡ་ལ་མ་ང་ཚོ་འགྲོ་སླེབས་པ་ད་རུམ་འགྲོ་རུམ་མོ་ད་པར་ཐང་ཆེན་གཉིས་ཤོད་དེ་འདུག་ཡ། ང་ཚོ་རུམ་ལྟ་ག་འགྲོ་ཕྱིན་པ་ངས་ལས་དེ་ཚོ་ངོ་ལ་ཁྱེད་རང་ཚོ་ཕེ་མི་ལི་དེ་དེ་ལས་ར་ང་ཚོ་དགོང་དག་ཁ་ལག་མཉམ་དུ་ཟ་ནི་ཅི་ཀྱང་མ་འཁྱམ་མེད་འཁྱམ་དགོང་དག་ཨ་མ་ལོག་འགྲོ་དགོས་ལན་པ། གང་གི་ལ་ངའི་སྤུན་ཀྱག་བུ་མོ་ཡོད་ར། ཨ་ནེ་བུ་མོ་དེ་ཚ་ཉག་འགྲོ་བཞག་གོ་བསམ་སྟ། ངའི་སྤུན་ཀྱག་བུ་མོ་ལ་ལ་ཡོད་མ་ར་ང་མ་འགྲོ་བཞག་གོ་བསམ་སྟ་ར་ཡ། རྗེས་ལ་ཡ་ཕྱིན་མ་ཞིག་དེ་ལས་ད་ང་ཚོ་རི་སེབ་ཤན་ལ་སྐད་ཆ་བཤད་བསྡད་ད་ར། སྐད་ཆ་བཤད་བསྡད་ད་ང་ཚོ་རུམ་ལྟ་ནས་རེད་ད་ནི་རི་སེབ་ཤན་ལ་དེ་ངའི་བོད་པ་གི་བུ་མོ་གཉིས་འདུག་ར། གཅིག་ཆང་ས་རྒྱག་ཚར་ཤག་ར། གཅིག་གཞོན་ཤོས་ཤིག་འདུག་བུ་མོ་ཤ་དཀར་པོ་སྙིང་རྗེ་མོ་ཞིག་འདུག་ར། ད་ང་ཚོ་སྐད་རྒྱབ་དེ་ར། ཨ་ཅག་བི་ལོག་བཟོ་གི་ཡོད་ཨ་ས། ཡུ་ཊུབ་བཟོ་གི་ཡོད་ཨ་ལ་ས་ད་ར། སུ་ལན་ད་ངས་ཨ་ཅག་རང་ཡུ་ཊུབ་བཟོ་གི་ཡོད་ཨ་ལ་ས་ད་འོང་ལན་ད། ནི་ང་མ་རེད་མ་རེད་ལན་པ་དང་པོ་ང་མ་རེད་ལན་པ་རེད་ལ་སྐད་འུ་ར་འདི་རེད་ཤེས་ར་སྐད་འདི་རེད་འདུག་ལ་ས། ཨ་ནི་ང་ཡིན་ཡིན་ཨ་མ་བསྟན་བཟང་ཡིན་ལ་ཨ་འོ་ཨ་མ་བསྟན་བཟང་རང་ལ་ས་ད་རེད་རེད་ལན་པ། ཨ་ནི། བུ་མོ་དེ་ཆང་ས་རྒྱག་ཚར་གྱི་བུ་མོ་དེ་ལ་ས་ད་འོ་རེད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 ་ཟེར་བས། ད་རུམ་འགྲོ་སྐད་ཆ་དྲིས་ད་ང་སིང་གལ་རང་ང་མི་གཅིག་ར། ཨ་ནི་ངས་ལས་ད་ཧེ་མར་ང་ཁོ་ཚོས་མི་དེ་ཨེ་ཇེས་བྱས་ནས་བསྡད་བཞག་འགྲོ་ལར་ད་ར། ད་ང་ལ་ཡོང་མ་རེད་ཡོང་མ་རེད་ལ་ད་ནི་ངས་ལས་སིང་གལ་མི་ག་ཅིག་ཡོད་མ་རེད་ལས་ད་འགྲོ། ཨ་ནི་དེ་རེད་འདུག་ངས་དང་པོ་སྟོན་ས་ཁྱེད་རང་ཚོ་བརྙན་ཐུང་ནང་། ངས་ཀྱི་བརྙན་ཐུང་དེ་ནང་སྟོན་ཡོད་ར། ཨ་ནི་རྗེས་ལ་བུ་མོ་དེ་གིས། ད་ང་ལ་ཕོན་ཅིག་བརྒྱབ་ད་དེ་ལ་ར། ཕོན་ཅིག་བརྒྱབ་ཟེར་ར་ནི། ད་ཨ་ཅག་ལ་འདི་དེ་ཡིན་ས། ཟ་ཁང་འདི་ཁོང་དེ་ག་སི་མ་བཅག་ཡིན་ལ་ཟེར་ར་བེད་མ་བཅག་ཟེར། ང་ཅིག་རུམ་ཅིག་དང་མ་བཅག་ཟེར་ར་ཡ། ད་ང་ཡུ་ཊུབ་བཟོས་བྱེད་གོ་ར་ནི་ཇི་ལྟ་ཁོ་རང་ཚོ་ག་རེ་བསམ་མེད་ན་མེད་ན་ཧ་མ་ཟེར་ར། ཁོང་བཅག་ཟེར་འདི་དཔེ་ཡག་པོ་བཅག་ཟེར་འདི་ཁོང་དང་ཚོ་ཧང་གོ་ར་བཟང་ཤག་འདི་དཔེ་ཁོང་བཅག་ཟེར་ར་བཅག་པ་མ་ཚད་ར། ཞོགས་ཇ་ཧྥི་རི་སྤྲད་ཟེར་ང་ལ། ད་ཨ་ཅག་ལ་ཞོགས་ཇ་ཧྥི་རི་སྤྲད་པ་ཟེར། ཨ་ནི། ཨོ་དེ་འདྲས་རེད་ད། ཨ་ནི་ངའི་གྲོགས་མོ་དེ་ལ་ངའི་ཚེ་ཆུང་ལ་ཨོ་ལ་བཟང་པོ་ལ་དམིགས་བསལ་ཅིག་ད་ཟེར་ར་ཡ། ད་དེ་འདྲ་བོ་ཅིག་རེད་ཤག་ད་བི་ཌིའོ་འདྲ་བོ་བཟོས་ན་ར་ཡུ་ཊུབ་ལ་དེ་བཟོས་ན་སེམས་ཅན་ནི་ཁེ་བཟང་རུ་འདུག་ར་ཡ། ད་དེ་ད་སོ་སོ་ལ་ཨ་ནི་དེ་ཡོང་གི་རེད། ད་ཨ་ནི་བཞིན་ཕ་ཆོས་མི་ལ་ཕན་ཐོགས་གོ་ར། ད་ང་ཚོ་ག་བ་འགྲོ་ཡིན་ནའི་ཡུ་ཊུབ་པར་མང་པོ་ཡོད་རེད། ཁོ་ཚོ་ས་ཆ་ག་བ་ལ་འགྲོ་ཡིན་ནའི་མི་གཅིག་ག་གཅིག་ཟ་ཁང་གི་བརྙན་ཐུང་བཟོ་གི་ཡིན་ནའི་རེད། ཨ་ནི་ང་དེ་ཟ་ཁང་འགྲོ་ཡིན། ང་དེ་དེ་ཚོང་ཁང་དེ་ཅ་ལག་དེ་དེ་འདུག་གཉིས་འདུག་ཨ་ནི་དེ་ལ་སའི་པར་གསར་བ་སྒོ་ཕྱེ་ཤག་བིའུ་ཊི་པར་ལར་གསར་བ་སྒོ་ཕྱེ་ཨེ་འདྲས་འགྲོ་ཞིག་ལབ་ན་ཕ་ཆོས་མི་འདུག་ཨོ་དེ་ཡག་པོ་ཡོད་ས་རེད། ང་ཚོ་ཅིག་འགྲོ་ལས་བྱ་འོང་འགྲོ་བྱས་ནས་ཚང་མ་ག་ལ་བ་རེད། གཅིག་ཕན་གཅིག་གྲོགས་ལབ་འདུག་ཨ། འོང་འདི་ལ་སོ་སོ་ལ་ཕན་ཕ་ཆོས་མི་ལ་ཕན་མ་རེད། ང་རང་བིའུ་ཡོད་ཡོད་གནང་འགྲོ་ཞུ་བིའུ། ད་ངས་ད་ལྟ་ཕ་ཆོས་དུས་ཚོད་ལ་གེ་ལེ་རི་ཡོད་ད་རྒྱབ་ལོགས་ལ་འགྲོ་ཡ་དེ་ད་ད་ཁོ་ཚོ་ལ་གི་ན་ང་ཕ་ནས་ཉིན་ཐོ་དེ་ཅིག་བཟོས་ཡ་མ། ད་ང་རང་གེ་ལེ་རི་ཡོད་པ་ལ་ང་མི་གཅིག་ག་ཅིག་ལ་དེ་ནས་ལྟ་ཡ་འདུག་ཤི་མ་ཤི་ནས་དཔེ་ཡག་པོ་འདུག་དེ་ནས་ཕར་ལྟ་ཡ་འདུག་ཕྱོགས་གཉིས་ཀ་ཕྱོགས་ལྟ་ཡ་འདུག་ཀིའུ་པིཌ། ལགས་སོ། ད་སྐད་ཆ་མང་པོ་བཤད་བསྡད་ན་ཡང་ཉོབ་གི་རེད། ད་ང་དེ་ཙམ་བཞག་ཨ་ནི་བི་ཌིའོ་ཨེ་ཌི་ཊིང་དེ་བྱུང་ཡོད་ལོ། ཡ་ཡ་ང་ཚོ་ཇ་འཐུང་ཚར་ནས་ནི་པད་མ་ཐང་ག་གི་བྷི་རེག་ཕ་སི་ཞོགས་ཇ་དེ་ག་འདྲས་ཤིག་འདུག་ངས་ཁྱེད་རང་ཚོར་སྟོན་གོ། ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ར་ཞོགས་ཀས་ཆུ་ཚོད་7པ་ཙམ་ཅིག་ཤར་ར། ད་ང་ཕ་གི་ལ་བག་ལེབ་མངར་མོ་དང་ནི་ཚལ་དེ་འདྲ་ཉོ་བ་འགྲོ་ཡ། ཚོ་ཅོང་ད་ར་ར་ཚལ་ད་ལྟ་ཡོད་མ་དགའ་གི་མི་འདུག་ར། བྱས་ཙང་ཉོ་བ་ད་ཚལ་ཉོ་བ་འགྲོ་དེ་ཡོད། ཚལ་ལྗང་ཁུ་ད་ལྟ་ར་ཞོགས་ཀས་སྔ་པོ་རེད། ཆུ་ཚོད་6དང་སྐར་མ་10ཙམ་རེད་ཤག་ར། ད་ང་ད་ལྟ་ག་པར་འགྲོ་དེ་ཡོད་ལབ་ན་མེག་ལོར་གྱི་ཕ་གི་ཅོག་ཅིག་འདུག་འོ་དེ་ལ་ང་ཚལ་ལྗང་ཁུ་དང་བག་ལེབ་མངར་མོ་ཨེ་འདྲས་ཉོ་བ་འགྲོ་དེ་ཡོད། གང་ཡིན་ཟེར་ན་ད་ལྟ་ང་ཚོ་ཅོང་ད་ར་ལ་ཚལ་ལྗང་ཁུ་ཡོད་མ་རེད། རག་གི་མི་འདུག་དཀའ་ལས་ཁག་པོ་དཔེ་འདུག་ར། འོ་འདི་དེ་ལ་ཡང་རྡ་རམ་ས་ལ་ལ་ཚལ་ལྗང་ཁུ་སྔོ་ཚལ་རིགས་དཔེ་ཡག་པོ་རག་གི་འདུག་བ། བྱས་ཙང་འོ་དེ་ཉོ་བ་འགྲོ་དེ་ཡོད། ངའི་གྲོགས་མོ་ཁོ་ཚོ་ནི་ཉལ་བསྡད་ཤག་ར། ནས་ང་ར་བག་ལེབ་མངར་མོ་དེ་ངའི་སྤུ་གུ་དང་ཁོ་ཚོ་དགའ་བོ་ཡོད་རེད། བྱས་ཙང་འོ་དེ་ཉོ་བ་འགྲོ་དེ་ཡོད། རྗེས་ལ་ཌོ་ནཊ་དེ་ཉོས་ནས་ཁྱེར་འགྲོ་ཡིན་པ། ཌོ་ནཊ་དེ་དགའ་བོ་དཔེ་རེད། འོ་ད་ད་ལྟ་ཚང་མ་སྒོ་རྒྱག་ཤག་ལས་རྒྱ་ལངས་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཞོ་དེ་མ་ཎི་སྐོར་ར་ཞིག་རྒྱག་བཞག་ར་དེ་ནི་མ། མ་ཎི་པདྨེ། མ་ཎི་པདྨེ། ཨ་ལེ་སྔ་མོ་ཡིན་ཅི་ན་ས། ཅེ་སི་ནི། ཨ་ལེ་སྔ་མོ་ཉོ་འགྲོ་དེ་ཡོད། ཆ་བ་ཞུ་ན་ཚ་དྲག་གི་ས་དེ། དྷ་རམ་ས་ལ་སྐད་གྲགས་ཆེན་པོ་བག་ལེབ་བག་ལེབ་ཉོ་ལེ་བ་ཨ་ནི་སྔོ་ལྗང་ཁུ་ཉོ་ལེ། ཨ་ཞེ་སྒྲོལ་མ་ལྟོས་ས་ང་རང་ཚོ་ཅོ་ད་ར། དེ་ཤི་དེ། གཙང་དེ་ཤི། ད་དེ་ཨ་བ་དེ་ས་བཀྲ་ཤིས་བདེ་ལེགས་ལེགས་ཡིན་ཅེ། ཨ་ཞེ། ཨ་ལ་འོ་དེ་དེ་ཆུ་དོ། ཡ་ཡ། སྔོ་ལྗང་ཁུ་ཞིག་ཉོ་འགྲོ། སྔོ་ལྗང་ཁུ་འདུག་ལེ་ད་དེ་ལ། ང་ཚོ་ཕ་ཡུལ་རག་གི་མེད་པ། དེ། སྔོ་ལྗང་ཁུ། སྔོ་ལྗང་ཁུ་ཡག་པོ་ཞེ་དྲག་མི་འདུག་ཁོ་ཡིན་ན། कितना है भैया? एक का 30। ཨ་པོ། གོང་ཆེ་སེ་འདུག་ད། ཁོ་སྔོ་ལྗང་ཁུ་གཅིག་ལ་ར་སྒོར་མོ་30་ལ་ད་ང་བ་ལ་ཏིས་ཏཱས་བྱེད་ཀྱི་ར། ཁོ་དེ་ཡང་ཡག་པོ་དེ་ནས་སྒོར་མོ་30་ད་རེད་ཤག་ཁོ་ཚོ་ག་བ་འགྲོ་ནས་སྒོར་མོ་30་30་རེད་ཤག་ལས་སྐྱུར་ཚལ་དང་དེ་ཚོ། ये क्या है भैया, ये वाला? कड़ी पत्ता। अच्छा, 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 कड़ी पत्ता। 30 30་ལ། མདང་དགོང་དགོང་དག་འདི་ནི་མ་ཆར་པ་ག་འདྲ་རྒྱག་སོང་ཆུ་ཁོ་ར་ཆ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 ར་ཞེ་ན་ཚ་དྲགས། ཞེ་ན་ཚ་དྲགས་དོ། དེ། ཚལ་དང་དེ་འདྲ་ཉོ་ཚར་ཡིན་བག་ལེབ། ད་ད་ད་དེ། ཚལ་ཡག་ད་ད་ཚལ་ཨེ་འདྲ། རོ། ཁོས་ཉལ་ཞིག་ལྟ་ཡོད་ཟེར་རེད། དེ་མོ་ཆེན་པོ་དེ། ཅོང་འདི་ལ་ཡོང་མེད་སློབ་གྲྭ། ཀུ་ཅི་ཀུ་ཅི། ཁྱེད་རང་བཏང་ཡ་རག་གི་རེད་ད། ཁོ་ག་ཕ་གིར་འདི་རེད་སློབ་གྲྭ་དཔེ་སྟོན། ཡོང་གླིང་ཨ་ལེ་ཨ་ལེ་འོང་འདི་བ་དེ་ར། ལས། ཁྱེད་ད་ཚེ་རིང་ག་ཅང་ད་ད། འདི་ཚོ། ཨོ་ད་རུམ་ལས་སུ་འོང་། དེ་ང་ཚོ་སྒང་དེ་ལ་ཡོད་རེད། དེ་དེ་ལ་ཡོད་རེད། པད་མ་ཐང་། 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 པད་མ་ཐང་ལ་ཤི་ན། ཡ་ཇི་རུམ་པ་གི། ད་ང་ཚོ་དེ་ཞོགས་ཇ་ཟ་ལེ་དུས། དེ་པད་མ་ཐང་ག་ཇི་ནི་ཟ་ཁང་ཏིས་ཏིས་ཆུ་ར། དེ། ཁུ་སིམ་མེར་འགྲོ་བྱེད་སྐྱིད་པོ་འདུག་ད། ད། མེ། ཡ་དུས་ཅི་ཆམ་ཚིག་ཁ་ནས་ཆུར་ཐོག་ལ་འབྱར་ཤོག་རྒྱ་མཚོ་ཡི་རྦ་རླབས་ཁྲོད་ནས་ཁྱོད་ཀྱི་ཤ་ར་འཛིན་ཤོག་སེམས་པ་འདི་ཆེ་ལ་ཤོར། གཏོང་བ་འདི་ཆེ་ལ་ཆར། ཉིན་མཚན་ངའི་སེམས་ཀྱི་ཁ་ཕྱོགས་ཁྱོད་རང་གཅིག་པུར་འགྱུར་སོང་། མཚན་མོ་ཡི་ཁ་ཚུར་དྲན་ནས་ཉིན་མོ་ཡི་མཛེས་སྡུག་དྲན། སང་ཉིན་གྱི་འཚོ་བའི་ནང་ལ་ཁྱོད་རང་ལ་ཡང་མཇལ་ན་བསམ། དྲན་པ་འདི་བརྗེད་ཐབས་མེད། བརྩེ་བ་འདི་ཟད་ཐབས་མེད། དུས་ནམ་ཡང་ཁྱེད་རང་གཅིག་པུ་བུ་ངའི་སེམས་ན་འཁོར་འགྲོ་ཡི། སེམས་པ་སེམས་པ་སེམས་པ་འདི་ནང་ལ་ཁྱོད་ལས་མི་འདུག་ཁྱོད་ང་ཡི་མི་ཚེ་མི་ཚེ་མི་ཚེ་འདི་ནང་ལ་སྦྱང་བ་དགར་སོང་། དུས་ནམ་ཡང་བརྩེ་བ་བརྩེ་བ་བརྩེ་བ་དང་ཡིད་ཆེས་ཁྱོད་རང་ལ་ཕུལ་ཆོག་ཁྱོད་ང་གཉིས་ནམ་ཡང་ནམ་ཡང་ནམ་ཡང་ལ་བྲལ་བ་མེད་པའི་སྨོན་ལམ། ཡ། མི་ཚེ་ལམ་བུ་ཅི་འདྲའི་རིང་ཡང་སྐྱིད་པའི་འཚོ་བ་དང་མཉམ་དུ་རོགས་ཆོག་ཚེ་ལ་བ་གཅིག་ཅི་འདྲའི་མང་རུང་དཀའ་སྡུག་གི་འཚོ་བ་དང་མཉམ་དུ་མྱོང་ཆོག་སེམས་ཀྱི་བརྩེ་བ་ཁྱེད་ལ་ཕུལ་ཆོག་འགྱུར་བ་མེད་པའི་དམ་བཅའ་བཞག་ཆོག་མ་འོངས་མི་ཚེ་བདེ་སྐྱིད་ལྡན་པའི་ཕུགས་ངེས་སྨོན་ལམ་སྙིང་ནས་འདེབས་ཆོག་སེམས་པ་སེམས་པ་སེམས་པ་འདི་ནང་ལ་ཁྱོད་ལས་མི་འདུག་ཁྱོད་ང་ཡི་མི་ཚེ་མི་ཚེ་མི་ཚེ་འདི་ནང་ལ་འཇའ། A few moments later. ད་ངས་རྒྱབ་ལོགས་ཀྱི་བིའུ་ཅིག་སྟོན་ལོ། འདི། འདི། ཝའོ། འདི། ད་གཙུག་ལག་ཁང་ད་མཇལ་གྱི་མི་འདུག་བེད་སྨུག་པ་ཡི་གེ་བཏུམས་ཤིག་སྟེ། སྨུག་པ་གི། ད་གི་གཙང་མ་གཙང་རྐྱང་རེད་དོ། འདི། ཡ་ད་སྨུག་པ་ལིང་སྨུག་པ་ཡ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 ་ལིང་། ད་ང་ཚོ་གཙུག་ལག་ཁང་ལ་འདུག་ཕྱིན་ནས་མཇལ་ཁ་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་ཆུ་བོ་ལ་ང་འདི་ནི་མ་ར། ཐང་ས་ནི་རུ་མི་ཅེག་ཨའུཊ་བྱེད་ཡིན། Thank you བྱེད་མ་ཧག་བྱེད་ད། ཨ་འདི་ཧག་བྱེད་མ་ཧག་བྱེད་མ་ཐུགས་རྗེ་ཆེ་ལབ་མ། བག་པ་ལེན་ག་འགྲོ་བག་པ་སྐྱེལ་ག་འགྲོ་ས་ནི། ད་ང་ཚོ་དེ་གོམ་པ་རྒྱག་གི་མར་སླེབས་པ། ད་ཕོ་བྲང་མཇལ་བྱས། འདི་མར་ག་ལེ་ག་ལེ་ཐོན་འགྲོ་ཡ་ཡིན། ཕོ་བྲང་མཇལ་ག་འགྲོ་འདོད་ཡོད། ད་དེ་ལ་ཇ་ཞིམ་པོ་དཔེ་ཡོད་ད། ང་ཚོ་འདུག་བྱས་ནས་ཕོ་བྲང་ལ་འདུག་འགྲོ་ཡ་ཡིན། ཨོ་ད་དེ་གསར་པ་ད། ཡ་ཏོ་ཀོ་ཀི་མ་ Tibetan Refugee Market ལབ་སྟེ། मार्केट। नींबू लगाना है इसको। नींबू, नींबू। हाँ, नींबू। ད་ཚང་མ་དགུན་ཁ་ཅིག་ཅ་ལག་ཞིག་སྟེ། དགུན་ཁ་ཅིག་ཅ་ལག་དེ་འདྲ་རེད་ཤག་ད་ང་ཚོ་འདུག་བྱས་ནས་ཕོ་བྲང་མཇལ་ག་འགྲོ་བསྡད་ཡོད། जोधपुर में अंदर जाओगे पुराना बाजार में। སྐྱབས་རྗེ་གོང་ས་མཆོག་ཕོ་བྲང་། ད་ད། ཤིང་ཏོག་བཙོང་གི་འདུག་དེ་ནི། अब वो कमनिया ऐसे हो गया। नमस्ते। ཡ་ད་ང་ཚོ་གཙུག་ལག་ཁང་མཇལ་ཚར་ཡིན། ད་ང་ཚོ་ལོག་འགྲོ་ཡི་རེད། ཙི་གུ་མ་རེད་ཡ། ཙི་གུ་དེ་ང་ཟ་ཁོ་རུ་མ། ཆུ་ག་ལྟ་ཡ། སྙིང་རྗེ་མོ་ཅིག་སླེབས་འདུག་ད། གསར་པ་དེ་གས། ཕ་གི་དེ་ཚོ་གསར་པ་ཡིན་ས་ད། དེ་ས་ཡིན་ས་ཕ་གི་དེ་ཚོ། དེ་སི་ཊོན་པ་དོ་ག་ཅིག་ར་དེ། ཡག་པོ་ཞིག་ཡང་ཅིག་རོགས་ཤིག་རོ། དེ་དེ་འདུག་ད་གཙུག་ལག་ཁང་གི་ཟུར་ལ་དེ་གསེར་འདུག་ད་གསེར། ཡ་ཚང་མ་ལ་ཨ་ནི་ག་འདྲ་བྱུང་སོང་། བརྙན་ཐུང་ཡག་པོ་འདུག་ཨེ་ཁྱེད་ཚང་མ་ཨ་ནི་ཡག་པོ་བྱུང་སོང་ན་དགའ་རྟགས་ཡིན་གཅིག་མིན་གཅིག་སྐྱོན་ལོ། ཨ་ནི་ད་ངེད་ཀྱི་ཨ་ནི་ག་རེ་ལབ་པ་ཡིན་ལབ་ན་ར། ཨ་ནི་ངེད་ཀྱི་བརྙན་ཐུང་འདི་ནང་ཁྱེད་ཚོ་ད་ང་ནང་ལོགས་འཛུལ་ནང་ལོགས་འཛུལ་ཚར་ནས་ག་རེ་ག་རེ་བྱེད་རྒྱུ་དེ་ངས་ཚང་མ་འདུག་ཞིག་བསྟན་སོང་ཨ། ད་ཨན་སིན་ལ་ར། ཨན་སིན་དེ་གི་ཨ་ནི་སྒྲུང་དེ་ངས་ཐུང་ཐུང་ཅིག་དེ་ཅིག་བཤད་འགྲོ་སོང་ར། ཚང་མ་རྒྱབ་བསྡད་ན་དཔེ་རིང་པོ་ཆགས་ཀྱི་འདུག་ཨ། ཡ་ང་སི་ཊོ་རེཇ་གང་ས་གང་འགྲོ་འདུག་ར། ད་ངས་ག་རེ་ལབ་བསམ་སོང་ལབ་ན། ཨ་ནི་ང་ཚོ་རུམ་ནང་འཛུལ་ད་ཡ་རུམ་ནང་འཛུལ་དུས་ཙམ་པ་ལ་ར། རུམ་ནང་འཛུལ་ཚར་ནས་ང་བསྡད་དུས་དེ་ཨ་ནི་ཚེ་ཆུང་གིས་ང་ཚོ་ང་ཡོང་ཡིན་ད་ལབ་ཟེར་ར། ཁྱེད་རང་རུམ་ལ་ར། ཨ་ནི་དབང་མོ་ལ་ལབ་ལབ་ཟེར། ཨ་ནི་དབང་མོ་ལ་ལབ་པ་མོ་སླེབས་འདུག་ལབ་པ་ངའི་རུམ་ལ། ཨ་ནི་དེ་བྱས་ནས་ང་གདོང་པ་འགྲོ་ཁྲུས་གསོལ་ཁྲུས་ཚང་མ་བྱས་ཚར་ནས་ཚེ་ཆུང་གིས་སླེབས་ཟེར་ར། དབང་མོ་མོ་རང་རུམ་ནས་ཐོན་སླེབས་ཟེར་ར། ཁོ་ཚང་མ་ཁོ་རང་ཚོ་ཧས་བེན་ཚང་མ་ཉལ་དེར་སྤུ་ཚང་མ་ང་ཚོ་གསུམ། ཅིག་སྐད་བཤད་ཅིག་སྐད་བཤད། Oh my God. ཅིག་སྐད་ཆ་བཤད་ཅིག་སྐད་བཤད། ཐང་ཆད་མི་འདུག་ད། ང་ཚོ་ད་རི་སྒང་ལ་ཡར་འཛེགས་མར་འཛེགས་བྱས་ར། ད་འདོད་འདི་སྐད་ཆ་གཅིག་བཤད་ལ། འོ་ཡ་བུ་མོ་ལ་འདི་སྐད་ཆ་འཛོམས་འདི་ག་ལ་ང་ཚོ་ལོ་མང་པོ་རྗེས་ལ་ཐུག་ར། ད་ང་ད་ལོ་གཉིས་རྗེས་ལ་ཐུག་ར། ངོ་མ་ལོ་གཉིས་སྔོན་ལ་ང་སྐད་བཏང་ང་ཐུག་ག་འགྲོ་ཚང་མ་ཕྱིར་ལྡི་ལི་ལ་ར། ད་བསྟན་འཛིན་མོ་དང་ཁོ་གཉིས་ད་ལོ་17་18་འགྲོ་བའི་རྗེས་ཐུག་ཡོད་གི་མ་རེད། ད་ཁོ་གཉིས་དཔེ་རྒྱུན་རིང་པོ་ཐུག་ཡོད་མ་རེད། དབང་མོ་དང་ང་ར་ལོ་12་13་ཐུག་ཡོད་གི་མ་རེད། ཨ་ནི་འདི་ལས་རྒྱུན་རིང་ཨ་ནི་ཁོ་གཉིས་ད་བེད་ཁོ་ར་ལོ་མང་པོ་དཔེ་འགྲོ་ར་ཐུག་གོ་ར་ཡོད་མ་རེད། ང་ཚོ་གསུམ་སློབ་གྲྭ་ལོ་རྒྱུས་འགྲོ་བཤད་བྱ་སོང་ངོ་མ་ངོ་མ་ཨ་ནི་ཕར་ཚུར་ཨ་ནི་ཕྱི་རྒྱལ་གྱི་སྐོར་འགྲོ་ཉེ་ང་ཚོ་རྒྱ་གར་གྱི་ག་རེ་ག་རེ་བྱེད་ང་ར་གི་ཁྱིམ་ཚང་ལ་ལས་ཀ་བྱེད་སྟངས་གཅིག་ཡོད་ར། ང་ཚོ་གསུམ་པར་ཌིས་ཀ་ཤན་གཅིག་སྐད་ཆ་གཅིག་སྐད་ཆ་གཅིག་སྐད་ཆ་ཨེ་སྐྱིད་པོ་བྱུང་། སློབ་གྲྭ་བུ་མོ་གི་སྐུལ་ག་འཛོམས་རྒྱུ་རོ་ཅེ་ཨ་ཏི་ཡིན་པ་འབྲེལ་བ་བྱེད་ད། ང་ད་ཉེ་ཆར་ནས་ཚིག་གཅིག་སྐད་ཆ་ཨེ་བསམ་སོང་ད། ད་ཁོང་ཚོ་འགྲོ་ར་ཁོང་ཚོ་འགྲོ་ཚར་རྗེས་ད་ངས་ལྟ་བསམ་སོང་ར། ཨེ་ཌི་ཊིང་བྱེད་བསམ་སོང་། དགོང་དག་ཁོ་རང་ཨབ་ལོཌ་བྱེད་རྩིས་ཀྱི་ཁ་ཡིན་ན་ང་ལ་པད་མ་ཐང་གི་ཁོང་ཚོ་ཝའི་ཕའི་ཡོད་ར། ཝའི་ཕའི་དེ་བེད་སྤྱོད་བཏང་ངས་བླུག་བསམ་སོང་། ཚ་བོ་ཚ་བོ་ཁོ་ར་མི་འདྲ། ག་བ་ཡོད་རུང་སྐད་ཆ་བཤད་སྐད་ཆ་བཤད་ཡོད་ཚད་བླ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 ་སྐད་ཆ་ཅིག་བཤད་ཡོད། དེ་ཆོག་ཟེར་ཡ་ཆུ་དཔེ་བསྡད་ན་ཞོགས་པ་ཆུ་ཚོད་3་པ་བར་དུ་བསྡད་ཧ་གོ་ཟེར་ཁྱེད་ཚོ། ཞོགས་པ་ཆུ་ཚོད་3་པ་ལ་བསྡད་ཆུ་ཚོད་3་པ་ལ་བསྡད་ནས་ཡ། ད་ང་ཆུ་ཚོད་8་པ་ལ་ཨ་ལམ་སྒྲིག་ར་ཆུ་ཚོད་10་པ་བར་དུ་ལ། ཆུ་ཚོད་10་པ་བར་དུ་བྷི་རེག་ཕ་སི་ཡོད་རེད་ལ་ཟེར་ར་ཡ། ད་ཆུ་ཚོད་10་ནས་བྷི་རེག་ཕ་སི་མི་འདུག་ཡ། ད་ངས་ཆུ་ཚོད་8་པ་ལ་སྒྲིག་ངས་སར་བཏང་གདོང་པ་གཅིག་པོ་བཀྲུས་སོ་བཀྲུས་ཨ་ནི་མར་འགྲོ་ཡ་ཞོགས་ཇ་ཟ་ཡ་ར་ཆུ་ཚོད་8་པ་ལ་ཨ་ལམ་སྒྲིག་ད། ལངས་ཡ་མི་འདུག་ང་ཆུ་ཚོད་6་པ་དང་བ་ལ་གཉིད་སད་སོང་ལ་ངས་ས་པིའུ་གི་ཏག་ཏག་ལ་ར། སེམས་པ་ན་ག་རེ་བསམ་སོང་ད་ངས་ང་ཚོ་བི་ཌིའོ་ནང་ལ་ངས་འདི་ཁྱེད་བཟོས་མེད་ར། ད་ངས་ད་ལྟ་རང་ཟེར་ལབ་ར། ངས་ཁོ་ཚོ་ལ་ད་ངས་ཞོགས་པ་ཕ་གི་ང་ཚོ་ག་རེ་ཟ་མ་གི་ཟ་ཁང་ལ་ཁ་ལག་ཟ་དུས་ལབ་ཡིན་པ་ང་ག་རེ་ཕི་ལིང་འདུག་ར། ང་མ་མ་ར་བ། མ་མ་ཡིན་ན་ར་མ་མ་འགྲོ་གཉིད་ལམ་བཏང་གི་འདུག་ཇོ་ར་ཅག་ཕྱི་ལོགས་འགྲོ་ནས་ག་རེ་ཟ་ཁྱིམ་ཚང་བུ་ཚང་མ་བསྡད་ཡོད་པ་ར་ཡ། ཨ་ནི་དགོང་དག་རྒན་ལགས་ལ་ཉལ་རོགས་བྱེད་དེ་ལ་ར་རྒན་ལགས་ཅིག་ཉལ་རོགས་བྱེད་ར། ཨ་ནི་ཁྱིམ་ཚང་རྒན་ཚན་ཡོད་ར་སྐོར་ར་རྒྱག་གི་ར་ཡ། དེ་ད་ཡིན་ནའི་ཨ་མ་ལགས་ཀྱི་ལས་ཀ་ཡིན་དུས་ག་ལ་ང་རང་སྤུ་གུ་གཉིས་དེ་ནང་ལ་བཞག་ཡོད་ར་ཁྱིམ་ཚང་ལ། ཨ་ནི་སེམས་པ་ན་སེམས་པ་གང་ཚ་དེ་སླེབས་འདུག་ཟེར་ར། ཉལ་དུས་དུ་ར་ཀྲང་ཀྲང་ལབ་དུ་ར། ཨ་མ་སི་ལིན་ཌར་སྤུ་གུ་གི་ད་སི་ལིན་ཌར་འདི་དྲུད་ནས་ཁྱི་དཀྲུག་ཏུ་བསམ་བྱས་ར། ཨ་མ་དངངས་སྐྲག་ལངས་ཡོད་ནམ་རྒྱུན་སི་ལིན་ཌར་སྒར་དུས་ད་ང་རང་སྒར་སྐྱོ་ར་ཡ། བུ་མ་ཤེས་ཀྱི་མེད་ན་ང་རང་སྒར་ཚང་མ་བྱེད་ཀྱི་ཡོད་ཡ། དངངས་སྐྲག་སྐྱེས་བྱུང་། གཉིད་ཅིག་སད་ཟེར་རྗེས་ད་དེ་སི་ལིན་ཌར་ཞིག་ཁྱིམ་ཚང་ལ་ཡོད་རེད་བསམ་འདུག་ཁྱིམ་ཚང་ལ་མར་འདུག་ད་ག་གོ་འདུག་ལ། རྡ་ས་རྡ་རམ་ས་ལ་གི་ར། མེག་ལོར་གི་ར་པད་མ་ཐང་གི་ཟ་ཁང་ནང་ང་ཉལ་བསྡད་འདུག་ཡ། Oh my God. ཁྱིམ་ཚང་ལ་གི་སི་ལིན་ཌར་དྲུད་ཁྱི་དཀྲུག་ཡ་འགྲོ་གཉིད་ལམ་བཏང་ཡ་འཇོ། རྗེས་ལ་ལྟ་དུས། ང་ཚོ་སྤོ་བོ་སྤེའུ་རེད་དོ། སྤོ་བོ་སྤེའུ་དང་རྨོ་སྤེའུ་དེ་ཚོ་ཏང་ཏང་སྒང་ལ་མཆོང་ཡོད། ཁོ་ཚོ་འདི་བྱེད་འདོད་ཟེར་ར་ཏ་ར་ཏ་ར་ལ་ར་ག་གཉིད་སད་འཇོ། ཨ་ཡོ་ཇོ་ཇོ་རེ་ཞིག་ཡག་པོ་བྱེད་སོང་། ད་ནི་ཁྱིམ་ཚང་ཨ་མ་ལགས་ལ་དོན་འདྲི་ར་ཨ་མ་ལགས་ཡ་འདི་ད་ཕྱི་ལོགས་ལ་འགྲོ་ཡ་ནས་ཡང་སེམས་ཁྲལ་འདི་སླེབས་འདུག་ཡ། དེ་ཡང་ང་ར་ཁྱི་དེ་ན་དེ་ཡོད་ད་ད། ཁྱི་དེ་སྔོན་མ་ཡང་སྔོན་མ་ནང་བཞིན་དེ། ཤ་རྡོག་རྡོག་ཏུ་བཀོག་ར་སྔོན་མ་ཁོ་གི་ཆབ་གསང་བཏང་ས་དེ་ནི་སྔོན་མ་ཨམ་ཆི་གིས་ར་ཟེར་རང་ཅག་ཁོ་ད་ཤེས་དེ་འདི་རྐྱེན་གྱིས་རང་གིས་ཤི་གི་རེད་ལ་ས། དེ་ངས་རེད་ད་ཟླ་བ་གཅིག་སྔོན་ལ་ཡང་མ་དེ་སྔོན་མ་ཤ་བཀོག་རྒྱུ་དེ་ནི་ཡང་ཨི་ཁུང་ཆག་དེ་ག་ཨི་ཁུང་དེ་ག་ཆག་འབུ་བརྒྱབ་ཨ་མ་ཡང་སྨན་བཅོས་བྱེད་ཡིན་ད་ར། ད་ཡང་རང་ཅག་ཆ་ཚ་ཞིག་ཡང་རང་ཅག་དེ་ག་ཆ་ཚ་འདུག Oh my God ལས་བྱོས་དེ་འདྲ་ཆ་ཤ། ད་འོ་དེ་དངངས་སྐྲག་སྐྱེས་ཤག་ད་ཁོ་ག་འདྲས་བྱེད་ཀྱི་ཡོད་ན། ད་སོ་སོ་སྤུ་གུ་དེ་ཡོད་ཁྱིམ་ཚང་སྤུ་གུ་དེ་ཡོད་རང་དངངས་ཅིག་སླེབས་འདུག་ཨེ་སེམས་པ་ནང་འོ་དེ་ཅི་འདྲ་བོ་ཅིག་རེད། ཡིན་ནའི་སྐྱིད་པོ་ད་དཔེ་བྱུང་འདུག་གཉིད་ལམ་ནང་གཅིག་པོ་ཅིག་ཏིས་གཉིད་ལམ་དོག་ག་ཅིག་དང་དངངས་སྐྲག་རུ་ལ་ཡ་བྱུང་ཨ། ཉིན་གུང་ཡ་ཀྱང་མ་ཀྱང་མ་འདྲ་བྱེད་དུས་ད་ཡང་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ཨ་ཡ། ད་བ་དེ་འདྲའི་འདྲ་བོ་རེད། ཕ་མ་ཡིན་ནའི་སུ་ཡིན་ནའི་ད་ཨ་མ་ལས་དེ་ཕ་ཕྱི་ལོགས་འགྲོ་བ་ཇ་གཅིག་འགྲོ་བ་ཡིན་ནའི་ནང་ལ་སྤུ་གུ་ད་ནང་མི་ད་དེ་ཚང་མ་ལ་སེམས་ཁྲལ་ཡོད་པ་ར། ད་ཚང་མ་གཅིག་པ་ར། ང་གཅིག་པོ་དེ་འདྲའི་རེད་ལབ་ཀྱི་མེད་ད་ཡ། ང་མཁའ་འགྲོ་མ་ཡིན་ལབ་ཀྱི་མེད་ད་ཡ་ལོ། ཚང་མ་གི་དེ་འདྲའི་ཡོད་རེད་ལབ་ཀྱི་ཡོད། ཕ་མ་ལས་དེ་ནི་ཨ་མ་གཅིག་པོ་མ་རེད། པ་ཕ་ཁ་ཤས་ཡག་པོ་དེ་འདྲ་ཡོད་ན་སྙིང་རྗེ་ཏེ་བསམ་གྱི་ཡོད་ད་ཡ། སྐྱེ་དམན་ཁ་ཤས་ལས་ཁྱོ་ག་ཁ་ཤས་ཉན་པ་དང་ནང་གི་ལས་ཀ་བྱེད་ཡ་དེ་ནི་དེ་འདྲའི་ང་ཚོ་ནང་བཞིན་ཚོར་སྣང་ཆེན་པོ་གཅིག་ཡོད་ར། ཙི་ངའི་སྤུ་གུ་ཁ་ཅིག་ཡིན་ན་ངའི་ནང་ལ་སྤུ་གུ་ནང་དེ་ཚོ་ག་རེ་བྱེད་ཀྱི་ཡོད་ན། ངའི་ནང་རྐུ་མ་ཤོར་མེད་ན། ངའི་ནང་གི་ཁྱི་དེ་ག་རེ་བྱེད་ཀྱི་ཡོད་ན། ཡར་མར་འགྲོ་དུས་ཡང་ཁྱི་ཡོད་ནས་དཔེ་དཀའ་ལས་འདུག་ད་ཁྱི་དེ་ཁ་ལག་ཟ་ཡིན་ན། ཁྱི་དེ་ཏིས་ན་དུས་ཡིན་ན། དེ་ལས་མར་ཊེན་ཤན་ཅག་ཅིག་འདུག་ཡིན་ད། ཨོ་ཝར་ཨོལ་སྐྱིད་པོ་དཔེ་བྱུང་སོང་ལགས། ཐུགས་རྗེ་ཆེ་ལགས། ཚེ་མཇུག་གི་དང་རྣམ་རྒྱལ་ནང་མི་ཚང་མར་ཐུགས་རྗེ་ཆེ་གནང་། ནི་འབྱོར་ལྡན་དང་རྗེས་དྲན་དང་ནི་ག་རེ་ཟ། ག་རེ་ད་བུ་གཅིག་མི་འབྱོར་ལྡན་རྗེས་དྲན། ག་རེ། འཇིགས་མེད་ནུ། ཨ་ནི་དེ་ག་ནང་བཞིན་ཨ་ནི་ལྡན་ལྡན་ལགས། ཨ་ནི་རྣམ་རྒྱལ་ལགས། ཐུགས་རྗེ་ཆེ་གནང་། ཚེ་མཇུག་གི་ལགས། ཨ་ནི་དཔེ་སྐྱིད་པོ་བྱུང་སོང་། བསྟན་འཛིན་དབང་མོ་དང་བསྟན་འཛིན་དབང་མོ་ཧས་བེན་དང་ཁྱེད་ཚང་མ་ཐུག་ནས་དཔེ་དགའ་བོ་བྱུང་སོང་ལགས། ད་འགྲམ་ལ་ཡོད་ནས་མཐོང་གི་མི་འདུག་ཨ་ཚོ་ཐུག་གི་མི་འདུག་ད་ལོ་མང་པོ་རྗེས་ལ་ཐུག་རྒྱུ་དེ་དཔེ་སྐྱིད་པོ་བྱུང་སོང་ར། ཉི་མ་གཅིག་གཉིས་དེ་ལ་ཨ་ཚོ་ཁྱིམ་ཚང་ལ་སླེབས་རྒྱུ་རོ་ཚོ་རེད། བསྟན་འཛིན་དབང་མོ་ཡང་སྲིད་ངའི་རུམ་ལ་ཡོད། ང་ཕར་འགྲོ། ང་ཚོ་ཕར་ཚུར་འགྲོ་ཡ་ཅག་ཁྱིམ་ཚང་ནང་བསྡད་རྒྱུ་རོ་ཚོ་རེད་ཅག་ཕར་འདི་ག་ན་ཟ་ཁང་ཚང་མ་ལ་འཇིན་ཡེ་ཤེས་ར། ཕར་འགྲོ་ཚུར་འགྲོ་ཅིག་ཡོད། ཁྱིམ་ཚང་ནང་བཞིན་དཔེ་སྐྱིད་པོ་བྱུང་སོང་། ཡིན་དེ་འཛོམས་ས་དེ་ག་རེ་བྱེད་ག་སིང་གལ་ར། ཡིན་ནའི་དཔེ་སྐྱིད་པོ་བྱུང་སོང་། ཨ་ཚོ་སུ་མ་ཧ་གོ་ར། ཨ་ཚོ་སུ་དཔེ་སྐྱིད་པོ་བཏང་ཡོད་ར། སྐྱིད་པོ་དཔེ་བྱུང་སོང་། ཡ་ཡ་ཨ་ནི་ཆུང་མ་ཡ་དེ་འདྲས་ཡང་སྒོ་ནས་ཡང་ཐུག་ཡས་ཀྱི་ནི་སྨོན་ལམ་ཡོད་ལབ་ཡོད་ར། བསྟན་འཛིན་དབང་མོ་ད་ངས་ཡང་སེ་ཡང་སེ་ཐུག་པའི་སྨོན་ལམ་ཡོད། ང་ཚོ་གཉིས་ད་རྒྱ་གར་ལ་ཁོ་རང་ཡོད་ར། ཨ་ནི་ཕྱི་རྒྱལ་ཚེ་མཇུག་གི་ལ་ཁྱེད་རང་ཚོ་ཚང་མ་ག་པར་ད་ལྟ་གནས་སྐོར་ད་ག་པར་འགྲོ་བ་ཡིན་ན་ཨ་ནི་ལམ་ཁ་ལ་ལྕགས་པོ་བྱེད། ཨ་ནི་སེབ་བྱེད། ཨ་ནི་love you all། ཨ་ནི་སབ་སི་ཀ་རའི་བར་ཁྱེད་ཚོ་ཚང་མ་ལ། ལྟད་མོ་ད་ཡིན་གསར་པ་ནས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱས་ལོ། Like, share, comment. ཀོ་མེན་ཊི་ཡག་པོ་ཡོད་སྤྲད་ལོ། སྡུག་ཅག་སྡུག་ཅག་བྲིས་ནས་ཁྱད་མ་རེད། ནི་བརྙན་ཐུང་ད་ཚང་མ་ལྟ་ལོ། ཡ་ཡ་ཨ་ནི་ནེག་སི་བརྙན་ཐུང་ལ་མཇལ་འོ་ར། ལོ། ལགས་སོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལྕགས་པོ་གནང་། བོད་རྒྱལ་ལོ།